ལྷན་རྒྱས་ཁམས་བཟང་། ལོ་འདི་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་དང་ཟླ་བ་འདི་བོད་ཟླ་གསུམ་པ། བོད་ཟླ་གསུམ་པ་ལ་ཡང་ནག་པ་ཟླ་བ་ཞེས་མཚན་གསོལ་བ་ཅིག་དང་། དེ་བཞིན་མཚན་གཞན་ཞིག་ལ་ཡང་དུས་འཁོར་ཟླ་བ་ཞེས་མཚན་གསོལ་གྱི་ཡོད་རེད། དུས་འཁོར་ཟླ་བ་གསུང་དགོས་ཡ་དེ་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་གིས་དུས་འཁོར་སྐུ་ལ་ཡང་བཞེངས་བྱས་དུས་ཀྱི་འཁོར་ལོ་གསུངས་པ་ཡིན་པ་རེད། སྤྱིར་དུས་འཁོར་དུས་ནམ་གྱི་ཚེ་གསུངས་ཡིན་མིན་ཐད་ལ་ཡང་བཞེད་སྲོལ་མ་འདྲ་བ་འདུག་སྟེ། མཉམ་མེད་ཕུག་པའི་ལུགས་ལྟར་བྱས་པ་ཡིན་ན། སྤྱི་ལོ་སྔོན་གྱི་ལོ་881ལོ་ལ་ཡང་དཔའ་བོ་ལྕགས་འབྲུག་ནག་པའི་ཉ་ལ་དུས་འཁོར་གསུངས་པ་ཅིག་བཞེད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཟླ་བ་དེ་ལ་ཡང་དུས་འཁོར་ཕྱག་བཞེས་གནང་མཁན་གྱི་དགོན་པ་ཁག་ནས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཡ་ལ་སོགས་པ་ཕྱག་བཞེས་གནང་བཞིན་པ་རེད། ང་རང་ཚོ་ཆ་མཚོན་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་རིགས་ལྡན་པདྨ་དཀར་པོའི་སྐུ་དངོས་ཡིན་པ་དང་། གོང་ས་མཆོག་གི་ཞལ་སྔ་ནས་དུས་འཁོར་དབང་ཆེན་ཐེངས་གསུམ་སོ་བཞི་ཙམ་ཞིག་གསོལ་སྩལ་གནང་མྱོང་ཡོད་པ་ཙམ་དུ་མ་ཟད། མང་པོ་ཅིག་ལ་ཡང་དུས་འཁོར་གྱི་དབང་ཆེན་ཡང་ཐོབ་པ་ཡིན་དུས། ང་རང་ཚོས་དུས་འཁོར་གྱི་གཟུངས་སྔགས་དེ་དུས་ནས་དུས་སུ་འདོན་པ་དང་། ཁྱད་པར་དུ་ཟླ་འདིའི་ཚེས་15ལ་ཡང་འདོན་པ་ཡིན་ན། རྟེན་འབྲེལ་ནུས་པའི་ཐོག་ནས་སྨིན་པ་ཡོད་པ་ཅིག་དང་། དེ་དེ་བཞིན་གྱི་བསྔོ་སྨོན་སྐབས་སུ་ལ་ཡང་གོང་ས་རྒྱལ་མཆོག་གང་ཉིད་བོད་གངས་ཅན་ལྗོངས་ལ་ཡང་མྱུར་དུ་ཞབས་སོར་འཁོད་ཐུབ་པའི་གི་སྨོན་ལམ་བསྐྱོན་པ་ཡིན་ན། རྟེན་འབྲེལ་གྱི་ནུས་པས་མཐུ་ནུས་པ་ཡོད་བསམ་གྱི་འདུག་ཟླ་འདིའི་གི་ཚེས་ཆ་བཟང་ངན་སྐོར་ལ་ཡང་ཞུས་པ་ཡིན་ན། སྤྱིར་བོད་རྩིས་རིག་པ་ནས་ཡུལ་དང་དུས་རྣམ་པ་གཉིས་ཀྱི་ཐོག་ལ་ཡང་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོས་ལས་བྱ་བ་གང་ཞིག་ལ་བྱས་པ་ཡིན་ན་ཡང་། ལས་འདི་དག་ཞི་རྒྱས་དབང་དྲག་གི་ལས་ལ་ཡང་བསྡུ་ཐུབ་པ་ཅིག་དང་། བྱ་བ་གང་ཞིག་སྤེལ་བ་ཡིན་ནའི་གི་འདི་གས་དེ་ཡུལ་དང་དུས་བཟང་ངན་ལ་ཡང་བལྟ་དགོས་པའི་དེ་གནད་འགག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཟླ་བ་འདིའི་གི་ཕྱོགས་ཐོག་ལ་ཞུས་པ་ཡིན་ན། ལོ་འདིའི་གི་གནམ་ལོའི་ཕྱོགས་མཚམས་འདི་ནུབ་སྨད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ལས་བྱ་བ་གང་ཞིག་སྤེལ་བ་ཡིན་ནའི་གི་ཐོག་མའི་ཆ་ལ་ཡང་ནུབ་སྨད་ཕྱོགས་ལ་ཡང་ཞལ་གཟིགས་བྱས་གནང་ཐུབ་པ་ཡིན་ན་དགེ་མཚན་ཆེ་བ་ཅིག་དང་། ཟླ་བ་འདི་རང་ལ་ཡང་ཆ་མཚོན་པ་ཡིན་ན། ཟླ་བ་འདིའི་བུམ་སྟོང་འདི་ཕྱོགས་ཤར་ལ་འཁེལ་བསྡད་ཀྱི་ཡོད་རེད། བུམ་སྟོང་ཟེར་དུས་ཙམ་པ་ལ་ཡང་འཛེམ་དགོས་པའི་ཕྱོགས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཟླ་བ་འདིའི་རིང་ལ་ཡང་ཕྱག་ལས་གང་གནང་བ་ཡིན་ནའི་གི་ཐུབ་པ་ཡིན་ན་ནུབ་སྨད་ཕྱོགས་ལ་ཡང་ཞལ་གཟིགས་ནས་ཐོག་མར་འགོ་བརྩམས་གནང་བ་དང་། དེ་ལྟར་མ་ཐུབ་པ་ཡིན་ནའི་གི་ཤར་ལ་ཡང་མ་འཁེལ་བ་ཅིག་གནང་དགོས་ཡ་དེ་གནད་འགག་ཆགས་བསྡད་ཀྱི་ཡོད་རེད། ཟླ་འདིའི་གི་ཚེས་ཆ་བཟང་ངན་སྐོར་ལ་ཡང་ཞུས་པ་ཡིན་ན། ཚེས་པ་1གཟའ་ཉི་མ་འདིའི་གི་ཕྱི་དྲོ་ཆུ་ཚོད་4པའི་བར་ལ་ཡང་ཚེས་བཟང་དང་། དེ་དེ་བཞིན་གྱི་ཚེས་པ་3དང་ཚེས་པ་7ཉི་མ་གང་ཚ་ཚེས་བཟང་། དེ་དེ་བཞིན་གྱི་ཚེས་པ་8ཆ་མཚོན་པ་ཡིན་ན། ཞོགས་པའི་ཆུ་ཚོད་10དང་ཕྱེད་ཀ་ནས་ཚེས་བཟང་ཅིག་དང་། ཚེས་པ་11ཆ་མཚོན་པ་ཡིན་ན། ཉིན་ཕྱེད་ཀྱི་རྗེས་ལ་ཡང་ཚེས་བཟང་དང་། ཚེས་པ་14ཆ་མཚོན་པ་ཡིན་ན་ཉིན་ཕྱེད་བར་དུ་ཚེས་བཟང་། དེ་དེ་བཞིན་ཚེས་པ་20དང་ཚེས་པ་27རེས་གཟའ་པ་སངས་འཁེལ་བ་འདི་གཉིས་ཆར་ལོ་ཉི་མ་གང་ཚ་ཚེས་བཟང་དུ་ཆགས་བསྡད་ཀྱི་འདུག་དེ་ཡང་གོང་དུ་ཞུས་པ་ལྟར། ཞི་རྒྱས་དབང་དྲག་གི་ལས་ནང་ལོགས་ནས་སྐྱེ་ཤིང་འདེབས་ལས་ལ་སོགས་པ་དང་། ཕྱག་སྐོར་སྦྱིན་གཏོང་ལ་སོགས་པའི་ཞི་བའི་ལས་དང་རྒྱས་པའི་ལས་འདི་གས་དེ་ཚེས་པ་1ནས་ཚེས་པ་15བར་ཡར་ངོའི་སྐབས་སུ་གནང་ཐུབ་པ་ཡིན་ན་དགེ་མཚན་ཆེ་བ་ཅིག་དང་། དེ་དེ་བཞིན་གྱི་ཁྲིམས་གཏུག་ལ་སོགས་པ་དྲག་པོའི་ལས་འདི་གས་དེ་ཚེས་པ་16ནས་30མར་ངོའི་སྐབས་སུ་གནང་ཐུབ་པ་ཡིན་ན་སྨིན་པ་ཅིག་ཡོད་རེད། དེ་དེ་བཞིན་གྱི་ང་རང་ཚོ་བྱ་བ་མང་དག་ཅིག་ཡོད་པའི་ནང་ལོགས་ནས་རོབ་ཙམ་ཅིག་ཞུས་པ་ཡིན་ན། མཁར་ལས་འགོ་འཛུགས་ལ་སོགས་པ་ལས་འདི་གས་དེ་ཟླ་བ་འདིའི་གི་ཚེས་བཟང་འདི་ཚེས་11ནང་ལ་འགོ་འཛུགས། ཚེས་11ཉིན་མོ་ལ་ཡང་འགོ་འཛུགས་ཐུབ་པ་ཡིན་ན་དགེ་བ་དང་། དེ་དེ་བཞིན་གྱི་སྨན་སྦྱོར་གྱི་ལས་འདི་གས་དེ་དང་། སྐྱེ་ཤིང་འདེབས་ལས་ཀྱི་ལས་སྤྱིར་ཚེས་བཟང་ཁག་སྤྱི་དང་། ཁྱད་པར་དུ་ཟླ་བ་འདིའི་གི་ཚེས་8། ཚེས་པ་8དེ་ཡང་སངས་རྒྱས་སྨན་བླའི་དུས་ཆེན་ཞིག་དང་། རྗེ་བཙུན་སྒྲོལ་མའི་དུས་ཆེན་ཡང་འཁེལ་བསྡད་ཡོད་རེད། བག་སྟོན་མཛད་སྒོ་ལ་ཡང་ཆ་མཚོན་པ་ཡིན་ན། གོང་གི་ཚེས་བཟང་ཁག་ཙམ་དུ་མ་ཟད། ཕོ་མོ་གཉིས་ཀྱི་བླ་གཟའ་སྲོག་གཟའ་ལ་ཡང་བསྟུན་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ཟླ་བ་འདིའི་རིང་ལ་ཡང་འགྲུལ་བཞུད་གནང་དགོས་ཚེ་འཛེམ་དགོས་པ་འདི་གས་དེ་ཆུ་ཚགས་ཀྱི་ཉི་མ་འདི་གས་དེ་རེད། ཆུ་ཚགས་ཀྱི་ཉི་མ་འདི་བོད་ཚེས་2། བོད་ཚེས་8། བོད་ཚེས་14། བོད་ཚེས་20། བོད་ཚེས་26འཁེལ་བསྡད་ཡོད་རེད། དེ་དེ་བཞིན་རེས་གཟའ་ཉི་མའི་སྐབས་སུ་ལ་ཡང་འགྲུལ་བཞུད་འགོ་བརྩམས་གནང་ཡ་དེ་མི་དགེ་བ་ལ་ཡང་བརྩིས་བསྡད་ཡོད་རེད། མདོར་ན་རྣམ་པ་ཚོས་རྒྱས་པར་མཁྱེན་འདོད་པ་ཡིན་ན། བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་ནས་འདོན་སྤེལ་ཞུས་པའི་ལོ་ཐོ་རྒྱས་འབྲིང་བསྡུས་གསུམ་ལ་ཡང་གཟིགས་གནང་ཡོང་བ་ཞུ། ཐུགས་རྗེ་ཆེ།